དང་པོ་དེ་མཁན་སློབ་ཆོས་གསུམ། མཁན་ཆེན་ཞི་བ་འཚོ། སློབ་དཔོན་པད་མ་འབྱུང་གནས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཧ་ཅང་ཡག་པོ་འདུག་དྲི་བ་གཉིས་པ་དེ་ལ་དོན་གྱི་ཕྲད་ག་ཚོད་རེད། ལ་དོན། སུ་ར་རུ་དུ་ཟེར་དེ་རེད། བདུན། ཨོ། བདུན་ག་རེ། སུ་ར་རུ་དུ་ན་ལ་དོ་ལ་དོན་རྣམ་པ་བདུན་ཡིན་ཏེ། ད་ག་རང་རེད། དྲི་བ་གསུམ་པ་དེ། བོད་ཀྱི་བཙན་པོ་ཨང་དང་པོ་སུ་རེད། རྒྱལ་པོ་ཨང་དང་པོ་དེ། སྲོང་བཙན་སྒམ་པོ། མ་རེད། གཉའ་ཁྲི་བཙན་པོ། གཉའ་ཁྲི་བཙན་པོ། རེད་བ། རྗེས་འཇུག་བཅུ། རྗེས་འཇུག་བཅུ། ར་ལ་ས་ན་རྗེས་འཇུག་བཅུ། འོ་དེ་ཡང་ཡང་ཁོས་ཅིག་ལྟ་ཉན་ཞིག་རག་སོང་། ག་ད་བ་མ་འ་སྔོན་འཇུག་ར་ལ་ས་ན་རྗེས་འཇུག་བཅུ། འདུག་ཟེར་བ། གཟུགས་པོའི་རིང་ཚད་སྨི་ག་ཚོད་རེད། 净身高160། 穿鞋子170。 170། 170རེད་བ། འོ་ཡ། དྲི་བ་གཞན་པའི་དྲི་བ་རེད། ས་སྐྱ་ལེགས་བཤད་རྩོམ་པ་པོ་སུ་རེད། ས་སྐྱ་ལེགས་བཤད་རྩོམ་པ་པོ། གཅིག་ཟ་གོ། ས་སྐྱ་ལེགས་བཤད། གཅིག་ཟ་ཨེ། ག་འདྲ་སྐད་ཆ་ཅིག་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། འོ་དེ་སུ་རེད། ས་སྐྱ་ལེགས་བཤད་རྩོམ་པ་པོ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་རེད་བ། ནང་ལ་ཡང་བེད་སྤྱོད་བྱས་冰箱ཟེར་དེ་བོད་སྐད་བརྒྱབ་ན། འཁྱག་སྒམ། འཁྱག་སྒམ་རེད་བ། 眼镜ལ་བོད་སྐད་བརྒྱབ་ན། མིག་ཤེལ། 摩托车ལ་ཡང་བོད་སྐད་བརྒྱབ་ན། 摩托车བོད་སྐད་བརྒྱབ་ན། སྦག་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 དྲི་བ་དང་པོ་དེ་མཁན་སློབ་ཆོས་གསུམ།